ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ནས་སློབ་ཚན་དེ་སླེབས་ཀྱི་ཡིན། དང་པོ་དེ། 自我介绍། 自我 ལབ་ཟེར་ན་རང་ཉིད་ལབ་སོ་སོ་ལབ། 介绍 ལབ་ཟེར་ན་ངོ་སྤྲོད། 自我介绍 ལབ་ཟེར་ན་རང་ཉིད་ངོ་སྤྲོད་ལབ་སོ་སོ་ངོ་སྤྲོད་ཡོད་རེད་བ། ད་དང་པོ། 大家好། 大家好། 大家 ལབ་ཟེར་ན་ཚང་མ་ལབ། 好 ལབ་ཟེར་ན་ད་ང་ཚོ་བཀྲ་ཤིས་བདེ་ལེགས་འགྲོ་ཡ། 大家好། ཧེ་ལོ་འགྲོ་རེད་ཚང་མ་ལ། 我叫། 我 ལབ་ཟེར་ན་ང་རེད་བ། 叫 ལབ་ཟེར་ན་ལབ་པ་ཟེར་བ་འགྲོ་གི་རེད། 我叫། ཨ་ནི་འདི་ནི་ཕར་སྟོང་པ་བཞག་འདུག་བ། དེ་ནི་ཁྱེད་རང་མིང་བླུག་ཡ་རེད། དཔེར་ན། 大家好，我叫扎西 ལབ་ང་ཚོ་བཀྲ་ཤིས་ལབ་དཔེ་བཞག་ཞིག་འོ་ར། 大家好，我叫扎西། ངའི་མིང་ལ་བཀྲ་ཤིས་རེད་ལབ་ཀྱི་རེད། ད་ཡང་ལབ་སྟངས་གཞན་པ་ཞིག་ག་རེ་ཡོད་ལབ་ཟེར་ན། 我的名字叫། 我的 ལབ་ཟེར་ན་ང་གི་ལབ། 名字 ལབ་ཟེར་ན་མིང་། ང་ཚོ་གི་ཁྱེད་རང་གི་མིང་ལབ་ཀྱི་ར། 叫 ལབ་ཟེར་ན་ལབ་པ། ད་我的名字叫 ལབ་ཟེར་ན་ངའི་མིང་ལ་ག་རེ་ལབ་དགོས་ལབ་ཟེར་ན་བཀྲ་ཤིས། འདི་གང་གི་我叫扎西 ལབ་ན་ཆ། 我的名字叫扎西 ལབ་ན་འདྲ་གཅིག་པ་རེད། ངའི་མིང་ལ་བཀྲ་ཤིས་ཟེར་ལབ་ཀྱི་རེད། འགོ་ཚུགས་ས། 好，第几了？我今年25岁。我 ལབ་ཟེར་ན་ང་རེད་བ། 今年 ལབ་ཟེར་ན་ད་ལོ། This year ལབ་ར། 今年། ད་འདི་གི་岁 དེ་ང་ཚོ་ལོ་ལ་བེད་སྤྱོད་གཏང་དགོས་རེད། ཁྱེད་རང་ལོ་ག་ཚོད་ཡིན་པ། ད་འདི་ལ་གྲངས་ཀ་དེ་ཁྱེད་རང་ལོ་ག་ཚོད་ན་དེ་ནང་བླུག་ཡ་རེད། 我今年25岁། ང་ད་ལོ་ལོ་25ཡིན་ལབ། ད་དེ་གྲངས་ཀ་དེ་བཞི་བོ་རྒྱ་གཞན་པ་ཚང་མ་རང་འཇགས་ཞུས་ན་འགྲིག་གོ་རེད་བ། 我今年25岁། ང་ད་ལོ་ལོ་25ཡིན་ལབ། 好，第几了？我来自西藏。我 ལབ་ཟེར་ན་ང་རེད་བ། 来自 ལབ་ཟེར་ན་from ལབ། ནས་ལབ་ཀྱི་རེད། 西藏 ལབ་ཟེར་ན་བོད། 我来自西藏 ལབ་ཟེར་ན་ང་བོད་ནས་སླེབས་ཡིན་ལབ། ད་西藏 གི་མིང་དེ་གཞན་པ་ཅིག་ལ་བེད་སྤྱོད་བཏང་ན་འགྲིག་གོ་རེད། 我来自美国། ང་ US ནས་སླེབས་ཡིན། 我来自 ག་རེ་བེད་སྤྱོད་བཏང་ས་ཆ་ཅིག་མིང་བེད་སྤྱོད་བཏང་ན་འགྲིག་གོ་རེད། འགོ་ཚུགས་ས། 我来自 ལབ་ཟེར་ན་from ནི་ག་བ་ནས། 好，第几了？我家有四口人。我家 ལབ་ཟེར་ན་ངའི་ནང་ལབ། 我家 ངའི་ནང་རོ། 我家有 ལབ་ཟེར་ན་ཡོད་པ། 四口人 ལབ་ཟེར་ན་ནང་མི་བཞི་ཡོད་ལབ། 我家有四口人། ང་ཚོ་ནང་ལ་ནང་མི་བཞི་ཡོད་ལབ། ད་ག་རེ་ག་རེ་ཡོད་ལབ་ཟེར་ན། 有 ལབ་ཟེར་ན་ཡོད་པ་རེད་བ། 爸爸། པཱ་ལགས། 妈妈། ཨ་མ་ལགས། 妹妹། སྤུན་ཀྱག་འོག་མ་བུ་མོ་ཆུང་བ་ལ། 和 ལབ་མཁན་དེ་ག་དུས་ན་དང་ལབ་རེད་བེད་སྤྱོད་གཏང་དགོས་རེད། 我 ལབ་ཟེར་ན་ང་། ད་ནང་ལ་ག་རེ་ཡོད། པཱ་ལགས་བྱས། ཨ་མ་ལགས་བྱས། འོག་མ་བྱས། དང་ང་། ད་བཞི་ཚར་སོང་ཨ། དེ་ཅི་ལ། 我། ད་དེ་ལོ་ར་ཉིས་སྟོང་ག་ཚོད་ལོ་ལ། 年 ལབ་ཟེར་ན་ལོ་ལ་གོ་དགོས། ད་ང་ཚོ་གི་ད་གིན་གི་岁 ལབ་མཁན་ཅིག་ཡོད་ར། དེ་ང་ཚོ་གི་ནམ་རྒྱུན་གི་ད་མི་གི་ལོ་ལ་བེད་སྤྱོད་གཏང་དགོས་རེད། དེ་ལོ་ལ་གནམ་ལོ་ལབ་ཀྱི་ར། ད་ང་ཚོ་2001ལོ་1990ལོ་ལ་དེར་བེད་སྤྱོད་གཏང་དགོས་རེད། 年། 到印度 ལབ་ཟེར་ན་到 ལ་སླེབས་པ་རེད་བ། 印度 ལབ་ཟེར་རྒྱ་གར། ང་2009ལ་རྒྱ་གར་སླེབས་པ་ཡིན་ལབ། 我2009年到印度。OK。好，那第几了？我的爱好是读书、看电视。我的 ལབ་ཟེར་ན་ད་ང་གི་ལབ་ར། 爱好 ལབ་ཟེར་ན་དགའ་ཤོས་ལབ་ར། ཧོ་བི་ལབ་ར། དགའ་ཤོས། ང་དགའ་ཤོས་ག་རེ་ཡིན་ལབ་ཟེར་ན། 是 ལབ་རེད་བ། 读书 དེབ་ཀློག་ཡ་ལ་དགའ་བོ་ཡོད་ལབ། 你看电视，看 ལ་ལྟ་བ་ར། 电视 TV。我的爱好是读书、看电视。ད་ག་ལབ་ཟེར་ན་ངེད་ཀྱི་དགའ་ཤོས་དེ་ག་རེ་ལབ་ཟེར་ན་དེབ་ཀློག་ཡ་དང་ལྟད་མོ་ལྟ་ཡ་དེ་ཡིན་ལབ། ད་ཐ་མ་དེ། 很高兴认识大家。很 ལབ་ཟེར་ན་དཔེ་མི་སྲིད་ལབ། 高兴 ལབ་ཟེར་ན་ very happy ར། དགའ་བོ་ཡོད་པ། 认识 ལབ་ན་ངོ་ཤེས་པ། 大家 ལབ་ཟེར་ན་ཚང་མ། ཚང་མ་ངོ་ཤེས་ནས་དཔེ་དགའ་བོ་བྱུང་སོང་ལབ། ད་དེ་大家 དང་མ་འཁྲིད་ནས་你们 ལབ་ན་འགྲིག་གོ། ཁྱེད་རང་ཚོ། 很高兴认识你们。ཁྱེད་རང་ཚོ་ངོ་ཤེས་ནས་དཔེ་དགའ་བོ་བྱུང་སོང་། ད་འདི་ནང་ལ། དཔེར་ན་ད། 大家 དང་你们 གཉིས་གང་རུང་ཅིག་བྲིས་ན་འགྲིག་གོ་ད། ཡ། 大家 ཡོད་ར། 大家 དང་你们 གཉིས་གང་རུང་ཅིག་བྲིས་ན་འགྲིག་གོ། འགོ་ཚུགས་ས། 很高兴认识大家 ལབ་ན་འགྲིག་རེད། 很高兴认识你们。ཐ་མ་དེ། 谢谢། ཐུགས་རྗེ་ཆེ་ལབ། 谢谢། ཐུགས་རྗེ་ཆེ། ཡ་ཡ་ང་ཚོ་སློབ་ཚན་ད་ག་རང་ཡིན། ཨ་འདྲས་ཕྱིན་ནས་བཀླགས་ན་ག་འདྲ་འདུག་ཕན་ཐོགས་ཡོད་ས་རེད་པས།